གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། ཨ་ནི་གུས་པར་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་དང་། གུས་པའི་བརྙན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚོ་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། འདི་ཧང་སང་ཡ་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི། ད་དེ་རིང་གི་བརྙན་ཐུང་འདི་ཁ་སང་གོང་ལ་གུས་པས་བརྙན་ཐུང་ཅིག་ཕུལ་བཞག་ཡོད། འདི་དང་འབྲེལ་བ་ཡོད་རེད་བ། ཨ་ནི་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་ཨ་ནི་འཕྲོད་བསྟེན་གྱི་བཀའ་བློན་པད་མ་མཚོ་མཆོག་གཉིས་ལ་ཕུལ་བའི་བསམ་ཚུལ་ཅིག་ཡོད། འོ་འདི་དང་འབྲེལ་བ་ཆགས་ཀྱི་ཡོད། དེ་རིང་གི་འདི་འཛིན་སྐྱོང་དང་ལྷག་པར་དུ་འཕྲོད་བསྟེན་དེའི་ནང་ལོགས་ནས་ཨ་ནི་ད་རེས་སྤྱི་འཐུས་ཚོགས་ལ་སྤྱི་ཟླ་9་པའི་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཡོད་རེད། སྤྱི་འཐུས་ཚོ་ལ་ངས་འབོད་སྐུལ་ཅིག་ཞུ་འདོད་བྱུང་སོང་། ད་སྤྱི་འཐུས་ཚོ་གིས་འདས་པའི་ནང་ལོགས་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མཐུན་མ་མཐུན་ཡོང་ཆོག་གི་རེད། འདི་ལ་བསམ་ཚུལ་བཤད་ཆོག་གི་རེད། དཔེ་ཡག་པོ་རེད། དགོས་ཀྱི་ཡོད་རེད། དམངས་གཙོ་ཟེར་མཁན་འདི་ལ་འདི་མེད་པ་ཡིན་ན་དམངས་གཙོའི་མཚན་ཉིད་ཚང་གི་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་སྤྱི་འཐུས་ཚོ་ལ་རྣམ་པ་ཚོ་གིས་གཟིགས་དང་། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འཕྲོད་བསྟེན་ཟེར་ཡ་ཅིག་ཡོད། འཕྲོད་བསྟེན་ལྷན་ཁང་ཟེར་ཡ་ཅིག་ད་འདི་རྒྱལ་ཁབ་ཚང་མ་ལ་ཡོད་རེད། Health Department ཟེར་གི་རེད། འོ་འདི་ཚོ་གི་ད་དཔེར་ན་རྒྱ་གར་ལྟ་བུ་ཆ་བཞག་ན། རྒྱ་གར་ལྟ་བུ་ཆ་བཞག་པ་ཡིན་ན་ཁོ་རང་ཚོ་Health Department གི་ཨ་ནི་ཁོ་རང་གི་སྲོལ་རྒྱུན་གྱི་སྨན་འདིའི་སྒང་ནས་སྤྱི་ཚོགས་ལ་ག་རེ་ཕན་བདེ་སྒྲུབ་དགོས་ཀྱི་འདུག་འདི་གི་རྒྱ་གར་གྱི་རིག་གཞུང་དང་གནའ་སྲོལ་གྱི་རིག་གཞུང་དང་གཞོན་སྐྱེས་ཚོ་ལ་ག་ཚོད་ཙམ་ཅིག་གོ་རྟོགས་སྤེལ་གྱི་འདུག་ཕྱིས་སུ། ཨ་ནི་ཕྱི་ལུགས་ཀྱི་སྨན་གྱི་སྒང་ནས་ཁོ་རང་ཚོ་ཅིག་སྤེལ་གྱི་ཡོད་རེད། གང་ལྟར་ཁོང་ཚོས་གོ་སྐབས་དེ་གཅིག་པ་ལྟ་བུ་ཞིག་སྤྲད་ཀྱི་འདུག་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་བར་དུ། ད་རྒྱལ་དབང་དོན་གྱི་བདག་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བ་ནས་བཟུང་ད་ལྟ་བར་དུ་ཨ་ནི་ཕྱི་ལུགས་ཀྱི་སྨན་དང་བོད་སྨན་གཉིས་ལ་ཨ་ནི་ཅིག་གོ་སྐབས་གཅིག་པ་གནང་ཡོད་རེད་ཟེར་ན་རྩ་བ་རང་ནས་གནང་ཡོད་མ་རེད། ད་འདི་ཞན་ཆ་དེ་ག་ནས་ཆགས་ཀྱི་ཡོད་རེད་པས་ཟེར་ཡ་དྲི་བ་གཅིག་འདི་ཆགས་ཀྱི་ཡོད་རེད། གཉིས་པ་དེ། ངས་འདུག་བལྟས་ཡོང་དུས་ནམ་རྒྱུན་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གཞུང་གི་ནང་ལོགས་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ཨ་ནི་སྒེར་གྱི་ཚོགས་པ་ཁག་ནང་ལོགས་ཡིན་པ་ཡིན་ནའི་གང་ལྟར་དུས་དང་བསྟུན་པའི་རྣམ་དཔྱོད་ཀྱི་རྩལ་བེད་སྤྱོད་བྱས་ནས་ཨ་ནི་ཅིག་འཆར་གཞི་བཀོད་ཡག་འདི་རྩ་བ་རང་ནས་བྱེད་ཐུབ་ཀྱི་མི་འདུག་རྣམ་དཔྱོད་ཀྱི་རྩལ་སྟོན་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད་ཤག་ཨ་ནི་ཅིག་ལུགས་སྲོལ་འདྲ་པོ་ཅིག་བྱས་འགྲོ་བསྡད་ཀྱི་འདུག་འདི་ནོར་གྱི་ཡོད། འདི་གྱོང་གུན་ཆེན་པོ་ཞེ་པོ་ཅིག་ཕོག་གི་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་བ། ད་ངས་དངོས་ཀྱི་གནས་ཚུལ་འདི་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ད་ལྟ་སྤྱི་འཐུས་ཚོགས་ཀྱི་ཡོད་རེད། སྤྱི་འཐུས་ཚོ་གིས་ད་ལྟ་བར་དུ་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་སྒང་ལ་འཕྲོད་བསྟེན་ལས་ཁུངས་ལ་དྲི་བ་བཏང་བ་དེ་འདྲ་བྱུང་སོང་། རེད་བ། ཕྱི་ལུགས་སྨན་གྱིས་བོད་པའི་སྤྱི་ཚོགས་ལ་འཕྲོད་བསྟེན་ཞབས་ཕྱི་ཞུས་པ་ནང་བཞིན་ང་རང་ཚོ་གི་རིག་གཞུང་འདི་གསོ་བ་རིག་པ་འདི་ཨ་ནི་བོད་ཀྱི་བཀྲུས་ནས་མ་དག་པའི་རིག་གཞུང་འདི་ཆགས་བསྡད་ཡོད་རེད། རིག་གཞུང་ངོམ་ཡག་ཡོད་ན་མེད་ན་འདི་ང་ཚོ་ལ་ངོམ་ཡག་འདི་རེད། འདིའི་སྒང་ལ་ཨ་ནི་སྨན་པ་ཚོ་ལ་གོ་སྐབས་ག་འདྲས་སེ་སྤྲད་ཀྱི་ཡོད་པས། སྤྱི་ཚོགས་ལ་འཕྲོད་བསྟེན་གྱི་གསོ་བ་རིག་པའི་སྒང་ནས་ག་འདྲས་སེ་སྤྱི་ཚོགས་ལ་ལམ་སྟོན་སྤེལ་གྱི་ཡོད་པས་ཟེར་ཡག་གི་དྲི་བ་དེ་འདྲ་བྱུང་སོང་། ཨ་ནི་བོད་སྨན་གྱི་ངོས་ནས་ད་ལྟ་བར་དུ་སྤྱི་ཚོགས་ལ་གོ་རྟོགས་ག་ཚོད་སྤེལ་ཡོད། ཕྱི་ལུགས་ཀྱི་ངོས་ནས་ག་ཚོད་སྤེལ་ཡོད། ཨ་ནི་བོད་སྨན་དེ་ང་རང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ཅིག་རེད། འདི་ལ་ཆེ་མཐོང་ག་ཚོད་སྤྲད་ཡོད། འོ་དེ་འདྲའི་དྲི་བ་བཏང་མཁན་སུ་གཅིག་ཡོད་མ་རེད། འདི་ག་རེ་སྟོན་གྱི་ཡོད་རེད། རིག་གནས་ལ་དོ་སྣང་ཡོད་མ་རེད། གསོ་བ་རིག་པའི་སྤྱི་ཁོག་དཔོག་གི་ཡོད་མ་རེད། རིན་ཐང་ཧ་གོ་གི་ཡོད་མ་རེད། འགྲོ་བ་ནད་པའི་སྡུག་བསྔལ་ཧ་གོ་གི་ཡོད་མ་རེད། འོ་འདི་སྤྱི་འཐུས་དེ་གྱད་ཀྱི་ཞན་ཆ་རེད། ད་ངས་རྣམ་པ་ཚོ་ལ་ཞུ་ཡག་འདི་ལ། ད་ད་རེས་ཀྱི་གྲོས་ཚོགས་འདིའི་ནང་ལོགས་ལ་ད་དུང་གི་ལོ་ལྔ་ལྷག་བསྡད་ཡོད་རེད། འཛིན་སྐྱོང་འགྱུར་བ་འགྲོ་ཡག་སྤྱི་འཐུས་འགྱུར་བ་འགྲོ་ཡག་ལ་ལོ་ལྔ་ལྷག་བསྡད་ཡོད། འཛིན་སྐྱོང་གི་འཆར་གཞི་ལོ་ལྔ་ཡོད་དུས་འདིའི་ནང་ལོགས་ལ་རྣམ་པ་ཚོ་གིས་གྲོས་གཞི་གྲོས་འཆར་ཅིག་འཁྱེར་ནས་ཨ་ནི་ཅིག་བོད་ཀྱི་གསོ་བ་རིག་པའི་ཐུན་མོང་གི་ངོས་ནས། ད་གསོ་བ་རིག་པ་ལག་ལེན་གནང་མཁན་དཔེ་མི་སྲིད་པའི་མང་པོ་ཡོད་རེད། གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་རང་ཟེར་ནའི་རེད། སྨན་རྩིས་ཁང་གི་ཁྱབ་ཁོངས་ལ་ཡོད་རེད། ཝཱ་ར་ཎ་སི་ཁྱབ་ཁོངས་ཡོད་རེད། ཅོག་པོ་རི་གི་ཁྱབ་ཁོངས་ཡོད་རེད། འབུམ་ཤེས་ཀྱི་ཁྱབ་ཁོངས་ཡོད་རེད། དེ་དང་དེ་མ་ཡིན་པའི་ང་རང་ཚོ་བོད་པ་གི་སྨན་སློབ་སྦྱོང་བྱེད་མཁན་བོད་པ། འོ་ག་ཚོད་དུ་སྒེར་པ་ག་ཚོད་དུ་འདི་གྱད་ལ་ཨ་ནི་ཅིག་གོ་སྐབས་ག་འདྲས་སེ་ཕུལ་ཡག་གི་འཆར་གཞི་ཡོད་ཅིག་ཕུལ་དགོས་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ས་གནས་ས་ཐོག་ལ་བགོ་བཤའ་བརྒྱབ་པ་ཡིན་ནའི་རེད། འོ་འདི་འདྲའི་གི་ཐོག་ནས་གྲོས་གཞི་ཅིག་འཁྱེར་ནས་ཕྱི་ལུགས་ཀྱི་སྨན་གྱི་ཨ་ནི་སྨན་པ་གི་ཅིག་བོད་པའི་སྤྱི་ཚོགས་ལ་འཕྲོད་བསྟེན་གྱི་གོ་རྟོགས་ག་ཚོད་སྤེལ་བ་ནང་བཞིན་བོད་པའི་སྨན་པ་ལ་ཡང་གཅིག་མཚུངས་ཟུང་དུ་འབྲེལ་ནས། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ག་རེ་གསུང་གི་ཡོད་རེད། ཕྱི་ལུགས་དང་བོད་ཀྱི་སྨན་གཉིས་ཟུང་འབྲེལ་གྱི་ཐོག་ནས་ཅིག་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་གསུང་ཡག་དེ་ཁོང་གིས་མངོན་ཤེས་མཁྱེན་གྱི་ཡོད་རེད། ཁོང་གིས་ང་རང་ཚོ་ལ་ཐེངས་མང་པོ་གསུངས་ཚར་རེད། ང་ཚོས་ལག་ལེན་གནང་ཡོད་མ་རེད། ན་འཛིན་སྐྱོང་གིས་ལག་ལེན་གནང་གི་ཡོད་མ་རེད། ན་སྤྱི་འཐུས་ཀྱིས་འདི་ལ་འགན་འཁྱེར་གྱི་ཡོད་མ་རེད། ན་སྒེར་གྱི་ཚོགས་པ་ཁག་གིས་འགན་འཁྱེར་གྱི་ཡོད་མ་རེད། འདི་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཚོགས་འདུ་ཚོགས་ཀྱི་རེད། ཚོགས་འདུ་ཚོགས་འདི་སྟབས་བདེ་རྒྱབ་བཞག་རེད། བསམ་ཚུལ་ཞིག་བཏོན་པ་ཡིན་ན་བསམ་ཚུལ་འདི་ལ་ཨ་ནི་ཨམ་ཅོག་རྒྱབ་ཀྱི་ལྷགས་པ་བཏང་བཞག་རེད། བེད་སྤྱོད་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་འདོད་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་དང་བརྟན་བཞུགས་འདི་འདྲ་ཕུལ་དགོས་ཡག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དེ་སྒྲུབ་ད། འོ། བོད་སྨན་དང་ཕྱི་ལུགས་གཉིས་ཟུང་འབྲེལ་གྱི་སྒང་ནས་བོད་པའི་སྤྱི་ཚོགས་ལ་གོ་རྟོགས་ཅིག་སྤེལ་ད། འདི་བཀའ་སྒྲུབ་ཚར་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། ཐུགས་དགྱེས་ཀྱི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་འདིའི་སྒང་ལ་སྤྱི་འཐུས་ཚོ་གིས་གྲོས་གཞི་གྲོས་འཆར་ཅིག་འཁྱེར་ནས་ཨ་ནི་ཅིག་ཕྱི་ལུགས་ཀྱི་སྨན་གྱིས་ག་ཚོད་གོ་རྟོགས་སྤེལ་གྱི་ཡོད་པ་ཡིན་ནའི་དེ་དང་དུས་དང་ཕྱོགས་མཚུངས་ནས་ཡིན་གཅིག་མིན་གཅིག་བོད་པའི་སྨན་པ་མཉམ་དུ་འགྲོ་ནས་ཕྱོགས་མཚུངས་ཀྱི་གོ་རྟོགས་ཤིག་སྤེལ་དགོས་ཀྱི་འདུག་འོ་འདི་དུས་དང་རྣམ་པ་ཀུན་ཏུ་ང་ཚོ་གི་སྒྲིག་གཞི་ཅིག་དང་འཆར་གཞི་ཅིག་བཟོ་དགོས་ཀྱི་ཡོད། དེ་འདྲའི་བྱུང་པ་ཡིན་ན་འགྲོ་སོང་ཞེ་དྲག་འགྲོ་གི་མ་རེད། ཕན་ཐོགས་རླབས་ཆེན་ཡོང་གི་རེད། རེད་པ། དང་པོ་དེ་ག་རེ་ཕན་ཐོགས་ཡོང་གི་རེད། བོད་ཀྱི་གསོ་བ་རིག་པའི་ཆེ་མཐོང་དེ་བོད་པ་མི་རེ་ངོ་རེའི་ནང་ལ་ལྷག་དགོས། ད་ལྟ་དེང་སང་དུས་ཚོད་ལ་གཞོན་སྐྱེས་ཚོ་གིས་བོད་སྨན་གྱི་པགས་པའི་ན་ཚ་ལ་བོད་སྨན་ཡོད་རེད་ཟེར་མཁན་དང་ཆམ་པ་ལ་བོད་སྨན་ཡོད་རེད་ཟེར་མཁན་དེ་འདྲ་ཡོང་འདུག་འདི་ཚང་མ་ང་ཚོ་གི་སྒང་གི་འཛིན་སྐྱོང་གི་ཞན་ཆ་རེད། འོ་འདི་གཅིག་གནད་འགག་ཆགས་ཡོད་རེད། ད་འཛིན་སྐྱོང་གིས་དེ་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ཚོགས་པ་ཁག་གིས་ང་ཚོ་བྱེད་ལ་བཅུག་གི་མེད་ཟེར་གྱི་མ་རེད། ཁོ་འཛིན་སྐྱོང་གི་བཀའ་ཡིན་དུས་བྱེད་ལ་མ་བཅུག་རང་བཅུག་རེད། ང་ཚོ་སྒེར་པ་འདྲ་པོ་ཅིག་དེ་འདྲའི་བྱེད་ཡག་དང་ཅིག་འདོད་པ་ཡོད་པ་ཡིན་ན་སྨན་རྩིས་ཁང་ཡིན་ཚོགས་པ་ཁག་གིས་བྱེད་ལ་མ་བཅུག་པའི་དཀའ་ངལ་ཡོད་རེད། དེ་འདྲས་རེད། དེ་འདྲ་སོང་ཙང་དེང་སང་དུས་ཚོད་དེ་དཀའ་ངལ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། སྨན་རྩིས་ཁང་གིས་ད་ལྟ་བར་དུ་ཞེ་པོ་ཅིག་གནང་ཡོད་རེད། ཡིན་ནའི་སྨན་རྩིས་ཁང་གིས་གཅིག་པུ་གིས་བྱེད་ཐུབ་ཀྱི་མ་རེད་དེ། འོ་དེ་རེད། དེ་འདྲ་སོང་ཙང་འདི་གནད་འགག་ཆེན་པོ་རེད། ད་འདིའི་ནང་ལོགས་ཡིན་པ་ཡིན་ནའི་ཨ་ནི་སྨན་པ་དབྱིངས་ཡོད་མཁན་སྐད་བཏང་དགོས་རེད། སྨན་པ་དབྱིངས་ཡོད་མཁན། དོ་སྣང་ཡོད་མཁན། དབྱིངས་ཡོད་མཁན། ཡན་ལག་ཁག་གི་སྨན་པ། སྒེར་པའི་སྨན་པ་ས་གནས་ཁག་ལ་ཁྱབ་བསྡད་ཡ་དེ་ཚོ་སྐད་བཏང་ར་མ་གཏོགས་སྒང་ལ་མིང་ཆེན་པོ་ཅིག་གིས་ཨོ་ང་ཅིག་འགན་འཛིན་ཡིན། ང་ཅིག་བློན་ཞབས་ཡིན་ཟེར་ཡ་དེ་འདྲས་ཀྱི་སྐད་བཏང་ནས་ཕན་ཡ་ཡོད་མ་རེད། ཁོང་ཚོ་འགྲོ་གི་མ་རེད། འོ་འདི་ཨ་ནི་ད་ག་ནང་བཞིན་གྱི་ལམ་ལུགས་སྲོལ་ཙམ་གྱི་སྐད་ཆ་བཤད་བསྡད་མཁན་དེ་ཚོ་སྐད་བཏང་ནས་ཡོང་ཡ་ཡོད་མ་རེད། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་འདི་འདྲས་ཅིག་རེད་དང་། མིའི་དངོས་ཡོད་ཀྱི་དངོས་པོའི་སྒང་ལ་མི་ལ་འདི་འདྲས་ཞིག་ཡོད་རེད། འདི་གཉིས་བར་དུ་མཚུངས་བསྡུར་བྱེད་ཐུབ་མཁན། ཨ་ནི་ཚན་རིག་གི་སྒང་ནས་ཚན་རིག་འཕྲོད་བསྟེན་སྒང་ནས་འདི་འདྲས་ཞིག་སོ་སོ་སོ་ཕར་དབྱེ་བ་ཕྱེ་ཐུབ་མཁན་ཅིག་བཤད་དགོས་མཁན་ཅིག་སྐད་བཏང་དགོས་ཀྱི་ཡོད་རེད། དེ་འདྲའི་གི་སྨན་པ་ཚོ་ལ་གོ་སྐབས་སྤྲད་དགོས་ཀྱི་ཡོད་རེད། ཡང་སྨན་པ་བོད་ཀྱི་གསོ་བ་རིག་པའི་མིང་འཁྱེར། བོད་སྨན་གྱི་མིང་འཁྱེར་ནས་ཕྱི་ལུགས་སྒང་ནས་འགྲེལ་བཤད་རྒྱབ་བསྡད་མཁན་དེ་ཚོ་སྐད་བཏང་ནས་ཕན་ཡ་ཡོད་མ་རེད། བོད་སྨན་དེ་འཕྲོ་བརླག་བཏང་གི་རེད། བོད་ཀྱི་རིག་གཞུང་འཕྲོ་བརླག་བཏང་གི་རེད། འོ་དེ་འདྲས་རེད། དེ་འདྲས་ཀྱི་དབྱིངས་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས། དེ་འདྲས་ཅིག་གནང་བ་ཡིན་ན། ད་ངས་རྣམ་པ་ཚོ་ལ་དེ་ནས་མར་གསལ་བཤད་ཞུ། ག་རེ་ལ་ཕན་གྱི་རེད་པས། བོད་པའི་འགྲོ་བ་ནད་པ་ཨ་ལ་རིག་གཞུང་ལ་ཕན་ཡ་ལྟ་ཅི་སྨོས། རྒྱལ་བ་རིན་པོ་ཆེ་གི་སྐུའི་ཨ་ནི་ཅིག་བཀའ་གསུང་དང་ལེན་སྒྲུབ་པ་ལ་སྨོས་མི་དགོས་པ་རེད། བཀའ་སྒྲུབ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། འདི་རེད། ཨ་ནི་གཅིག་ནས་ད་འགྲོ་བ་ནད་པ་ལ་ག་འདྲས་སེ་ཕན་གྱི་རེད་ངས་ཞུས་པ་ཡིན་ན། ད་ང་ཚོ་སྨན་གཞུང་གི་ནང་ལ་ཀུན་ཁྱབ་ཐུན་མོང་གི་ནད། བུ་དང་བུ་མོ་ཁྱད་མེད་ཀྱི་ན་ཚ་ཡོང་མཁན། ད་ལྟ་ཅིག་ན་ཚ་ཅིག་སྤྱི་ཚོགས་ནང་ལོགས་ལ་མང་ཆེ་ཡོང་མཁན་གྱི་བཀག་ཐུབ་མཁན། ད་ལྟ་ན་བཞིན་པ་དེ་གྱད་བཀག་ཐུབ་མ་རེད། ན་རྒྱུ་མང་པོ་ཞེ་པོ་ཅིག་འདི་ནས་བཀག་ཐུབ་ཀྱི་རེད། 50%་བཀག་ཐུབ་ཀྱི་རེད། 50%་ལྷག་བཀག་ཐུབ་ཀྱི་རེད། དཔེར་ན་བུ་དང་བུ་མོ་ཐུན་མོང་གི་ན་ཚ་ཟ་ཁུ་གཅིན་སྙིའི་ན་ཚ་བཀག་ཐུབ་ཀྱི་རེད། ག་འདྲས་སེ་བཀག་ཐུབ་རེད། ད་ལྟ་བར་དུ་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་འདུག་སླེབས་པ་དང་ལམ་སང་རྒྱ་སྨན་ཟ་དེར་མི་ཚེ་ཁོང་རང་གྲངས་ཀ་རང་ལ་ཚུད་ཚར་ཏེ། དེ་ཚོ་བོད་སྨན་གྱིས་ཕན་གྱི་རེད། སྤྱི་ཚོགས་ནང་གོ་རྟོགས་སྤེལ་སོང་ན་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་སླེབས་སོང་ན་བོད་སྨན་ཟས་པ་ཡིན་ན། རྒྱ་སྨན་ཟ་མཁན་དང་བོད་སྨན་ཟ་མཁན་གཉིས་བར་དུ་ཆ་བཞག་པ་ཡིན་ན་བོད་སྨན་འདི་གིས་50%། ནད་པ་50%་གཙང་མ་བཟོ་ཐུབ་ཀྱི་རེད། ཟླ་བ་གཉིས་གསུམ་ནང་ལོགས་ལ། རྒྱ་སྨན་དེ་གིས་1%་ཀླད་ཀོར་བཟོ་ཐུབ་ཀྱི་ཡོད་མ་རེད། འོ་འདི་གིས་ཟ་ཁུ་གཅིན་སྙི་ན་ཚ་ལ་ཕན་གྱི་རེད་ཟེར་ཡག་གི་རྒྱུ་མཚན་འདི་རེད། དེ་ཚོ་ཟ་ཁུ་གཅིན་སྙི་ན་ཚ་ཡོང་བཞིན་པ་དེ་གྱད་ཉུང་བཏང་ཐུབ་ཀྱི་རེད། མང་པོ་ཅིག་ལ་བཀག་ཐུབ་ཀྱི་རེད། ད་ག་ནང་བཞིན་སྙིང་རླུང་སྟོད་འཚངས་ཀྱི་ན་ཚ་མང་པོ་ཞེ་པོ་ཅིག་ལ་བཀག་ཐུབ་ཀྱི་རེད། དེ་བཞིན་དུ་ཁྲག་གི་ཞག་རྩི་ཁོ་ལེ་སི་ཊོལ་ཟེར་གྱི་རེད་པ། མི་ཚེ་ཁོ་རང་སྨན་ཟ་དགོས་མ་རེད། ཟླ་བ་གཉིས་གསུམ་བཞི་སྨན་ཟ། ཟས་སྤྱོད་ཡག་མོ་འདུག་ཅིག་དང་རང་བཞིན་གྱི་ཟླ་བ་གསུམ་བཞི་ནང་ལ་ན་ཚ་སངས་དྲག་འགྲོ་ཐུབ་ཀྱི་རེད། ང་ཚོ་ནད་པ་འདི་གྱད་ཚང་མ་ཨ་ནི་ཕྱི་ལུགས་སྨན་གྱི་དངུལ་བཟོ་ས་བཟོ་གྲྭ་གི་བཟོ་ས་གི་བཟོ་གྲྭ་ལྟ་བུ་བྱེད་དགོས་ཡ་མེད་པ་ཆགས་ཀྱི་རེད། ད་ག་ནང་བཞིན་འབྲས་ནད་ཀྱི་རིགས་ཕོ་བ་འབྲས་ནད་དང་ད་ཅིག་ཡིན་ན་མ་མཆིན་པ་འབྲས་ནད་ཟེར་ཡག་ན་ཚ་མང་པོ་ཞེ་པོ་ཅིག་ཡོང་རྒྱུ་མང་པོ་ཞེ་པོ་ཅིག་བཀག་ཐུབ་ཀྱི་རེད། ཡོང་ཚར་བ་དེ་གྱད་བཟོ་ཐུབ་ཡ་ཡོད་མ་རེད། འོ་འདི་གནད་འགག་ཆེན་པོ་ཡོད་རེད། ད་འབྲས་ནད་ཀྱི་ནང་ལ་ཕོ་མོ་ཁྱད་མེད་ཀྱི་འབྲས་ནད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་མང་པོ་ཅིག་བཀག་ཐུབ་ཀྱི་རེད། ཨ་ནི་གྲིབ་ཀྱི་ན་ཚ་བཀག་ཐུབ་ཀྱི་རེད། གྲིབ་ཀྱི་ན་ཚ་དེ་ཚོ་ལ་ན་བ་དང་ལམ་སང་ཅིག་གཏོ་བཅོས་བྱེད་ཡ་ཡོད་རེད། ཕར་སི་ཊི་ཨེ་ཌི་མྱུར་བཅོས། འོ་དེ་ཚོ་བྱེད་དང་ ན་ཚ་སིང་དྲག་འགྲོ་གི་རེད། དེ་འདྲས་ཡོད་རེད། ཨེ་ནི་ཨོལ་མིན་གྱི་ནད་དེང་སང་ཡིན་ན་ཐའི་རོ་ཟེར་གི་འདུག་ཐའི་རོ་གི་ན་ཚ་ཕོ་མོ་སྐྱེ་དམན་གྱི་ན་ཚ་དང་པོ་ཁོ་རང་ནས་རྒྱ་སྨན་ཟ་ན་མི་ཚེ་ཁོ་རང་ཟ་དགོས་རེད། བོད་སྨན་ཟ་དང་20%ལ་སིང་དྲག་འགྲོ་གི་རེད། འོ་འདི་གོ་སྐབས་ཡོད་རེད། གྲུམ་བུའི་ནད། ད་གྲུམ་བུའི་ནད་སྤེན་མོ་ན་ཚ་མང་པོ་ཡོད་མཁན་མང་པོ་ཞེ་ཅིག་ན་ཚ་ཡོང་རྒྱུ་མང་པོ་ཞེ་ཅིག་སིང་དྲག་བཏང་ཐུབ་ཀྱི་རེད། ད་ལྟ་གཤག་བཅོས་བྱེད་དགོས་རེད་ཟེར་མཁན་མང་པོ་ཅིག་བཀག་ཐུབ་ཀྱི་རེད། འོ་འདི་གི་ཁྱད་པར་ཡོད་རེད། ད་ག་ནང་བཞིན་རྩ་རྐང་ན་ཚ། ད་cervical spondylitis, frozen shoulder, lumbar spondylitis, sciatica, སྤེན་མོ་ན་ཚ་རྩ་རྐང་ན་ཚ་མང་པོ་ཞེ་ཅིག་ཡོང་རྒྱུར་གྱི་ན་ཚ་ཡོང་བཞིན་པ་མང་པོ་ཞེ་ཅིག་བཀག་ཐུབ་ཀྱི་རེད། ན་ཚ་འདིའི་རིགས་གཤག་བཅོས་བྱེད་མཁན་གྱི་རིགས་མང་པོ་ཞེ་ཅིག་བཀག་ཐུབ་ཀྱི་རེད། དེ་འདྲའི་གི་ཁྱད་ཆོས་དེ་ཡོད་རེད། ཨ་ནི་པགས་པའི་ན་ཚ། མ་འོངས་པ་ལ་ན་རྒྱུ་ཡོང་བསྡད་མཁན་གྱི་པགས་པའི་ན་ཚ་མང་པོ་ཞེ་ཅིག་བཀག་ཐུབ་ཀྱི་རེད། ན་བཞིན་པ་པགས་པའི་ན་ཚ་མང་པོ་ཞེ་ཅིག་སིང་དྲག་བཏང་ཐུབ་ཀྱི་རེད། འདི་བོད་པའི་གསོ་བ་རིག་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ཡོད་རེད། ཨ་ནི་ཡ་མ་གི་ན་ཚ་མང་པོ་ཞེ་ཅིག་བཀག་ཐུབ་ཀྱི་རེད། མ་འོངས་པའི་སྤུ་གུ་དེ་གའི་ཡ་མ་ན་ཚ་མ་ཡོང་ཡ་ལ་ང་ཚོ་གི་ཟས་སྤྱོད་སློབ་སྟོན་བྱེད་ཐུབ་ཀྱི་རེད། ཚད་དང་ལྡན་པའི་ཟས་སྤྱོད་སློབ་སྟོན་བྱེད་ཐུབ་ཀྱི་རེད། འོ་འདི་འདྲས་ཅིག་ཡོད་རེད། ད་འདི་ཕོ་མོ་ཁྱད་མེད་ཀྱི་ན་ཚ་ད་སྤྱི་ཡོངས་ཀྱི་ད་ལྟ་སྒྲོམ་སྒང་ནས་བཤད་བཞག་པ་ངས་འདི་བཤད་དགོས་ཡོད་རེད། འདི་ལས་མང་ང་ན་ཚ་ལ་ཕན་གྱི་རེད། འདི་རེད། ད་དེ་ནས་སྐྱེས་པ་ཕོའི་ན་ཚ་ག་ཚོད་བཀག་ཐུབ་རེད། ག་རེ་དང་ག་རེ་བཀག་ཐུབ་རེད། སྐྱེས་པ་ཕོ་གི་ན་ཚ་ལྒང་པའི་རྨེན་བུ། Large, prostate enlarge ལབ་དོ། འདིའི་རིགས་དེ་ཚོ་བཀག་ཐུབ་རེད། ཡོང་འགྱུར་གྱི་ན་ཚ་ན་བསྡད་མཁན་གྱི་ན་རྒྱུ་མང་པོ་ཞེ་ཅིག་བཀག་ཐུབ་རེད། ད་ལྟ་ན་བཞིན་པ་མང་པོ་ཅིག་བཀག་ཐུབ་རེད། ཨ་ནི་prostate གི་ཀེན་སར་དེ་ཚོ་མང་པོ་ཅིག་བཀག་ཐུབ་རེད། ད་ལྟ་ཡོང་བཞིན་པ་མང་པོ་ཅིག་ལ་ན་ཚ་སིང་དྲག་བཏང་ཡ་ལ་གོ་སྐབས་ཡོད་རེད། དེ་རེད། ད་ག་ནང་བཞིན་སྐྱེས་པ་ཕོ་གི་ལོ་50སྒང་གི་ནི་རོ་རྩ་ཞན་པོ་ཆགས་ཀྱི་ཡོད་རེད། རོ་རྩ་དེ་དཔེ་གལ་ཆེན་པོ་རེད། འོ་འདི་ཚོ་མ་འོངས་པ་ལ་རོ་རྩ་དཀའ་ངལ་འཕྲད་བསྡད་མཁན་མང་པོ་ཞེ་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་ལྟ་ན་བཞིན་པ་མང་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད། འདི་གི་དགེ་མཚན་དེ་སྐྱེས་པ་ཕོ་ལ་ཆ་བཞག་པ་ཡིན་ན། ད་སྐྱེས་མ་ལ་ང་ཚོ་གི་བུ་མོ་ཚོ་ལ་ག་རེ་ཕན་ཐོགས་རེད་ལབ་ན། བུ་མོ་གི་ནུ་འབྲས། བུ་མོ་གི་ནུ་མ་གི་འབྲས་ནད་ཡོང་བཞིན་པ་མང་པོ་ཞེ་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད། ཨ་ནི་ད་ལྟ་ཡོད་བཞིན་པ་མང་པོ་ཅིག་ལ་ན་ཚ་འདི་ལ་བོད་སྨན་གྱི་སྨན་བཅོས་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་བུ་མོ་གི་བུ་སྣོད། ཡུ་ཊི་ར་སི་དང་ཨོ་ཝ་རི་གི་ན་ཚ་དཀའ་ངལ་འཕྲད་བསྡད་མཁན་མང་པོ། གཞོན་སྐྱེས་བུ་མོ་མང་པོ་མང་པོ་ཞེ་ཅིག་ལ་འདི་གི་སྔོན་འགོག་བྱེད་ཐུབ་ཀྱི་རེད། ད་ལྟ་ན་བཞིན་པ་ཡོད་མཁན་མང་པོ་ཅིག་ལ་འདི་གི་གོ་རྟོགས་སྤེལ་ནས་ན་ཚ་སིང་དྲག་འགྲོ་ཐུབ་ཀྱི་རེད། དེ་རེད། ད་ག་ནང་བཞིན་གྱི་དབྱིན་ཇི་ཡིན་ན་མེ་ནོ་པོ་སི་དང་པི་རི་མེ་ནོ་པོ་སི་ལབ་དོ། ཁྲག་ཚབས་དང་རླུང་ཚབས་ཀྱི་དཀའ་ངལ་མང་པོ་ཞེ་ཅིག་ཡོད་རེད། ང་ཚོ་དེང་སང་གི་རྨོ་ལགས་ཚོ་གི་འདི་ཧ་གོ་གི་མ་རེད། ཁྲག་ཚབས་རླུང་ཚབས་ཟེར་མཁན་དེ་ཚོ། ང་ཚོ་སྤྱི་ཚོགས་ལ་འདི་གི་གོ་རྟོགས་སྤེལ་གྱི་ཡོད་མ་རེད། འདི་སོང་ཙང་ཡོང་གི་ཡོད་རེད། ད་ངས་གོ་རྟོགས་སྤེལ་གྱི་ཡོད་རེད་དེ། ངས་བོད་པ་ཚང་མ་ལ་གོ་རྟོགས་སྤེལ་ཐུབ་མ་རེད། ང་རང་གི་ཨ་ནི་ཅིག་གདུལ་བྱ་དེ་འགྱེལ་མ་གཏོགས། རེད་པ། དེ་འདྲ་སོང་ཙང་ཁྲག་ཚབས་རླུང་ཚབས་ཀྱི་བུ་མོ་ལོ་གཞོན་གཞོན་ནང་ལ་དེང་སང་ལོ་30་40ནས་ཁྲག་ཚབས་དང་རླུང་ཚབས་ཀྱི་ན་ཚ་ཡོང་གི་འདུག་འོ་དེ་ཚོ་མང་པོ་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད། ད་ལྟ་ན་བཞིན་པའི་དཀའ་ངལ་ཡོད་མཁན་མང་པོ་ཅིག་དཀའ་ངལ་སེལ་ཐུབ་ཀྱི་རེད། འོ་འདི་བུ་མོའི་ན་ཚར་ཆ་བཞག་པ་ཡིན་ན་འདི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་བྱིས་པ་གི་ན་ཚ། སྤུ་གུ་ཆུང་ཆུང་གི་ན་ཚ། བྱིས་པའི་ན་ཚ་ཟེར་གི་རེད་པ། འོ་བྱིས་པའི་ན་ཚ་ནང་ནས་ནི་སྔོན་འགོག་ཡག་ཤོས་ག་རེ་ལ་བྱེད་ཐུབ་ཀྱི་རེད། ཨོ་ཊི་ཛིམ། དབང་རྩ་གི་ནད། ཨོ་ཊི་ཛིམ་ཟེར་གི་འདུག་དེང་སང་ཨོ་ཊི་ཛིམ་ང་ཚོ་བོད་པའི་སྤྱི་ཚོགས་ལ་ག་ཚོད་འདུག་འོ་དེ་ཚོ་མང་པོ་ཞེ་ཅིག་བཀག་ཐུབ་ཀྱི་རེད། ཨ་ནི་ད་ལྟ་ན་བཞིན་པ་མང་པོ་ཞེ་ཅིག་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད། འོ་ད་འདི་ཨ་ནི་ཕྱི་ལུགས་ཀྱི་སྨན་དང་འཕྲོད་བསྟེན་ལས་ཁུངས་ངོས་ནས་དང་སྤྱི་འཐུས་ཀྱི་ངོས་ནས་དེ་འདྲའི་གི་སྒྲོམ་གཞི་ཞིག་བཟོས་ནས། ཕྱི་ལུགས་ཀྱི་སྨན་དང་བོད་ལུགས་སྨན་གཉིས་ཀྱི་སྤྱི་ཚོགས་ནང་ལ་འཕྲོད་བསྟེན་གྱི་སློབ་གསོ་ག་དུས་སྤྲད་པ་ཡིན་ན་མཉམ་དུ་ཟུང་འབྲེལ་གྱི་སྒང་ནས་སྨན་པ་གདན་འདྲེན་ཞུས་ནས་གོ་སྐབས་གཅིག་པ་གཅིག་རྐྱང་སྤྲད་ནས། ཨ་ནི་ཟུང་འབྲེལ་གདན་འདྲེན་ཞུས་ནས་ཨ་ནི་སྐད་བཏང་ནས་ལས་ཀ་བྱེད་བཅུག་པ་ཡིན་ན། ཨ་ནི་སོ་སོ་སུ་ག་རེ་ལ་ཡིད་ཆེས་བྱས་པ་ཡིན་ན་སོ་སོ་འདོད་པ་རེད། ནི་འདི་འདྲའི་གི་གོ་རྟོགས་ཤིག་སྤེལ་ཐུབ་པ་ཡིན་ན། ཨ་ནི་འདི་གི་སྤྱི་ཚོགས་ལ་ཕན་གྱི་རེད། མི་རིགས་ལ་ཕན་གྱི་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་ཕར་སོང་དེ་ལ་ཕན་གྱི་རེད། ཡོང་དེ་ལ་མང་འགྲོ་གི་རེད། འོ་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་གི་ཁེ་ཕན་ཡོད་རེད། ཁ་ཡོད་ཀྱི་དང་པོ་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཐུབ་ཡོད་རེད། གཉིས་པ་དེ་ཁོང་གི་སྐུ་ཚེ་བརྟན་ཡག་ལ་ཕན་གྱི་རེད། གསུམ་པ་དེ་འགྲོ་བ་ནད་པ་ནད་མནར་དེ་གྱད་ལ་ཕན་གྱི་རེད། བཞི་པ་དེ་རིག་གཞུང་དེ་ལ་ཕན་གྱི་རེད། ལྔ་པ་དེ་ལ་སྤྱི་ཚོགས་ཀྱི་དཔལ་འབྱོར་ལ་ཕན་གྱི་རེད། དྲུག་པ་དེ་གཞོན་སྐྱེས་ཀྱི་ནང་ལོགས་ལ་ང་ཚོ་གི་སྨན་པ་གཞོན་པའི་ནང་ལོགས་ལ་སེམས་ཤུགས་ཆེ་རུ་འགྲོ་གི་རེད། མ་འོངས་པ་ལ་སྨན་པ་སློབ་སྦྱོང་བྱེད་ཡག་དེ་མང་རུ་འགྲོ་གི་རེད། འདི་གིས་ང་ཚོ་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཕན་གྱི་རེད། ཨ་ནི་རིག་གཞུང་སྲ་བརྟན་ལ་ཕན་གྱི་རེད། གནད་འགག་མང་པོ་ཞེ་པོ་ཅིག་འཛོམས་ཡོད་རེད་འདི་ནང་ལ། འོ་འདི་འདྲའི་ཅིག་གནང་ཐུབ་པ་ཡིན་ན་དངོས་གནས་ཁོ་རང་གི་ཕན་ཐོགས་ཆེན་པོ་ཡོད་རེད། རེད་པ། འདི་འདྲའི་གི་དངོས་གནས་ཀྱི་གྲོས་ཚོགས་ནང་ལོགས་ལ་སྤྱི་མོས་ཀྱི་གཏན་འབེབས་བྱས་ནས་ཨ་ནི་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་བོད་སྨན་དང་རྒྱ་སྨན་གཉིས་ཀ་ལ་གཟིགས་རྟོག་དེ་50%་50གཅིག་པ་བྱེད་དགོས་ཀྱི་འདུག་ཟེར། རེད་པ། འོ་འདི་འདྲའི་བྱུང་པ་ཡིན་ན་ཧང་སང་ཡང་ཕན་ཐོགས་ཡག་པོ་ཡོད་རེད། འོ་འདི་སྤྱི་ཚོགས་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། བོད་སྨན་གྱི་གོ་རྟོགས་དེ་དཔེ་མི་སྲིད་པའི་སྐྱོ་པོ་རེད་ཤག་འོ་འདི་གིས་ང་ཚོ་སྤྱི་ཚོགས་ལ་གོ་རྟོགས་ཡོང་གི་ཡོད་མ་རེད། བོད་སྨན་ལ་ཡིད་ཆེས་སླེབས་ཀྱི་ཡོད་མ་རེད། ཨ་ནི་ནད་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། མི་ཚེ་ཁོ་རང་ཕྱི་རྒྱལ་སྨན་པ་དང་ཕར་མ་ཀམ་པ་ནི་གི་ཨ་ནི་ནད་པ་དེ་གིས་ཁོང་ཚོ་གི་དངུལ་བཟོ་ས་གི་འཕྲུལ་ཆས་བཟོས་ཤག་འོ་འདི་ང་ཚོ་གིས་མེད་པ་བཟོ་ཐུབ་པ་ཡིན་ན་སྙིང་ཡོད་རེད། དེ་སོང་ཙང་ད་ང་ཚོས་འདི་འདྲས་བྱས་པ་ཡིན་ན་ང་ཚོའི་ནང་ལོགས་དེ་ལ་ཡག་པོ་བྱུང་བ་ཡིན་ན། ཨ་ནི་སྤྱི་ཚོགས་གཞན་དག་གིས་ཉམས་ཞིབ་བྱེད་མཁན་ཚོ་བོད་པའི་སྤྱི་ཚོགས་ནང་འདི་འདྲས་བྱུང་ཤག་འོ་འདི་ག་རེ་འདུག་ཟེར་ན་ང་ཚོའི་རིག་གཞུང་འདི་ལ་ཚུར་ཁོང་ཚོས་འཇིབ་ག་ལེགས་ཀྱི་རེད། སྦྲང་རྩི་དེ་མར་བཟོས་ནས་མེ་ཏོག་དག་ལ་ཕར་འགྲོ་གི་རེད། འོ་འདི་ང་ཚོ་ཕར་འགྲོ་མ་རེད་ད། ང་ཚོ་ཕར་འགྲོ་ན་ང་ཚོ་དཔལ་འབྱོར་དང་ང་ཚོའི་རིག་གཞུང་ནུས་པ་མེད་པ་ཆགས་རེད། ཁོང་ཚོ་ཚུར་ཡོང་ཡིན་ན་ང་ཚོ་ལ་དཔལ་འབྱོར་ཡོང་གི་རེད། ང་ཚོའི་རིག་གཞུང་གི་ཆེ་མཐོང་སླེབས་རེད། ཨ་ནི་ང་ཚོ་རང་བཞིན་གྱིས་ང་ཚོ་རིགས་གཅིག་རྐང་འཛིན་ཟེར་གི་རེད། རང་ཁ་རང་གསོ་ཟེར་ཡ་དེ་དེ་ནས་འགོ་བཙུགས་ཡག་ལ་ནུས་པ་སྟོན་ཐུབ་ཀྱི་རེད། རང་ཁ་རང་གསོ་དེ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒང་ནས་ཡག་པོ་ཅིག་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ལ་རང་ཁ་རང་གསོ་ཞེ་པོ་ཅིག་ཕན་ཐོགས་འགྲོ་གི་རེད། ད་བརྒྱ་ཆ་100ནས་100ཡོང་གི་རེད་ཟེར་ན་ནི་ངས་ཁ་ཧམ་པ་བྱས་ཏེ་བརྒྱ་ཆ་60་70ཅིག་ནུས་པ་སྟོན་ཐུབ་ཀྱི་རེད། ད་སྟོན་མ་སྟོན་དེ་འཛིན་སྐྱོང་དང་སྤྱི་འཐུས་དང་བཀའ་བློན་ཚོ་ལ་རག་ལས་རེད། འཕྲོད་བསྟེན་ལས་ཁུངས་ལ་རག་ལས་རེད། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་སྨན་པ་ཚོ་ལ་རག་ལས་རེད། འོ་འདི་རྣམ་པ་ཚོ་གིས་དགོངས་པ་བཞེས་དང་། དེ་འདྲའི་ཞིག་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་འདྲའི་སྒང་ལ་ཡང་ཅིག་བསམ་ཚུལ་ཕར་ཚུར་བསྡུ་ཡག་དང་འདི་འདྲའི་དགོས་ཀྱི་འདུག་ན་ངའི་ངོས་ནས་ག་རེ་རྣམ་པ་ཚོ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ནའི་ངས་ཞུས་ཆོག་ད་རྣམ་པ་ཚོ་ལ་ངས་ལབ་དགོས་ལབ་པའི་རྣམ་པ་ཚོ་གི་ཨི་གོ་དེ་གིས་འཁྱོག་གི་མ་རེད། འོ་ངའི་ངོས་ནས་རྣམ་པ་ཚོ་ལ་བསམ་ཚུལ་ཕུལ་དགོས་ཡག་དེ་འདྲ་ཡོད་ན་ངས་ཕྱག་རོགས་ཞུས་ཆོག་ཞུ་གི་ཡིན། འོ་ད་འདི་ངས་བོད་སྤྱི་པ་ཆེད་དུ་ད་ལྟ་བར་དུ་དཀའ་ལས་སྐད་མང་པོ་ཞེ་པོ་ཅིག་བརྒྱབ་པ་ཡིན། རྣམ་པ་ཚོ་གིས་གསན་སོང་ན་ནི་ཡག་པོ་རེད། ང་རང་ལྟ་བུ་ཅིག་ཡིན་པ་ཡིན་ན་མ་ཤེས་པ་ཡིན་ནའི་འགྲིག་གི་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་གཡུ་ཐོག་ཡོན་ཏན་མགོན་པོའི་བཀའ་དྲིན། རང་ཉིད་ཀྱི་ཕ་མ་གི་དང་རྒན་ལགས་བཟང་པོ་ཚོ་གི་བཀའ་དྲིན་བརྟེན་ནས་སོ་སོ་གི་རྣམ་དཔྱོད་ཀྱི་རྩལ་བཏོན་ནས་ཡག་ཐག་ཆོད་ཡོད། ཡིན་ནའི་འདི་མ་ཤེས་པ་ཡིན་ན་བཟོད་ཀྱི་མི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེས་གསུངས་འདུག་ཁྱེད་རང་ཚོ་འགྲིག་ཙམ་ཡོད་པ་ཡིན་ན་འགྲིག་གི་མ་རེད་ད་ཟེར། འགྲིག་ཙམ་འདུག་ལབ་ནས་མ་ཤེས་པ་མ་བྱས་པ་ཡིན་ན་འགྲིག་གི་མ་རེད་ད་ཟེར། ཆགས་དགོས་རེད་ད་གསུངས་འདུག་ཕྱི་རྒྱལ་ལ་དཔེ་བཞག་ན་གསུང་གི་འདུག་དེ་ཕྱི་རྒྱལ་ལ་དཔེ་བཞག་ཕྱི་རྒྱལ་གཅིག་པོ་ཟེར་དགོས་པ་ང་ཚོ་རྒྱ་གར་དང་ག་པར་བསྡད་པ་ཡིན་ན་གཅིག་པ་རེད་དེ། རྒྱལ་བ་རིན་པོ་ཆེས་བཀའ་མཛུབ་གུ་གཅིག་ལ་བཙུགས་དགོས་ན་འདི་མཛུབ་གུ་ཚང་མ་ལ་བཙུགས་དགོས་ཡོད་རེད་མ་གཏོགས་གཅིག་པོ་ལ་བཙུགས་དགོས་ཡོད་པ་མ་རེད་དེ། དེ་འདྲ་སོང་ཙང་ང་བཟོད་ཀྱི་མི་འདུག་ཁོང་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་འདུག་འོ་འདི་སོང་ཙང་ངས་ཞུ་གི་ཡོད། ཨ་ནི་གསན་དང་མ་གསན། རྣམ་པ་ཚོ་གི་ཕྱག་ལ་ཡོད་རེད། སྨན་པ་སྟག་རག་གིས་རྣམ་པ་ཚོ་ལ་དགོས་ཡག་གི་སྙིང་གཏམ་དེ་ཕུལ་ཡོད། བོད་ཀྱི་རིག་གཞུང་གི་དགོས་འདོད་དཔུང་འཇུག་གི་ནོར་བུ་དེ་བདག་པོ་སྐྱོན་ཐུབ་པ་ཡིན་ན་ང་ཚོ་གི་ཤི་ལ་འདྲ་རྒྱབ་དྲི་མ་ཙམ་རྒྱབ་ཡིན་ན་དངོས་གནས་དབྱིངས་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།